ད་ད་ལྟ་དང་པོ་དེ་གནད་དོན་འདི་ག་རེ་རེད་ཅེས་ཞུ་བ་རེད་ཅེ་ཡིན་ན། ཉེ་བའི་ཆར་ལ་ནོར་བུ་ལྷ་མོ་གིས་ཨ་ནི་དབུ་ཁྲིད་པའི་གི་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་གཅིག་དང་། ཨ་ནི་ཨེན་ཇི་ཆོས་སྒྲོན་གྱིས་ཁྲིད་པའི་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་གཅིག་བྱས་ནས་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད་རེད། ནིའུ་ཡོག་ལ་རོ་ཡ། ཚང་མས་མཁྱེན་གསལ་ལྟར་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད་རེད། ད་འདི་བུད་མེད་ལྷན་ཚོགས་གཉིས་ཀྱི་ནང་ནས་རོ། དཀའ་ངལ་འདི་སྐབས་15་སྒང་ནས་ཕར་རེད་ད། དེ་ཕར་འགྲོ་གི་མེད་ད། ད་ཕྱི་འཐེན་རྒྱག་གི་མེད། ང་ཚོ་རྙོག་དྲ་དེ་ཚོ་ཚང་མ་མང་ཆེ་ཞིག་གིས་ཧ་གོ་གི་རེད་བ། ད་ད་ལྟ་ཉེ་བའི་ཆར་ལ་སྐབས་17་པ་འདི། ཨ་ནི་སྐབས་17་པ་གི་ད་ད་ལྟ་18་ལ་འགོ་བཙུགས་རེད་བ། 17་པ་དེ་ལ་ང་རང་ངོས་ཕྱོགས་ནས་ཡིན་ན་ངེད་ཀྱིས་ནོར་བུ་ལྷ་མོ་ཁོང་ཚོ་འགྲིག་ཤག་ག་རེ་བྱས་ནས་ལབ་ན། སྤྱིར་བཏང་གི་འགྲིག་མ་འགྲིག་ལབ་ཡ་ཅིག་ཡོད་རེད་བ། ད་འདི་ཁ་ཤས་ཀྱིས་སོ་སོ་དགའ་མོས་དགའ་ཤོས་ཅིག་ག་ལ། ངེད་ཀྱིས་ཨོ་ཕ་ཡུལ་གཅིག་པ་རེད་ཤག་ངེད་ཀྱིས་ཨ་ནི་ང་ཁོ་ངོ་ཤེས་ཀྱི་ཡོད། ང་ཁོ་འགྲིག་ཤག་ལབ་ནས་རེད་བ། ཨ་འདྲས་བྱས་ནས་ཨོ་ངེད་ཀྱི་སྤུན་ཀྱག་རེད་ལབ་ཡ་འདྲ་བོ་དང་དེ་འདྲས་བྱས་ནས་དགའ་མོས་དགའ་ཤོས་ཅིག་བྱས་ཡོད་རེད་བ། གཅིག་གིས་དོན་དག་རང་དངོས་ཡོད་གནས་སྟངས་ག་རེ་རེད་དོ། དཀའ་ངལ་ག་བ་ལ་འཕྲད་ཀྱི་དོ། འདི་གི་རྒྱབ་ལོགས་ལ་དམིགས་ཡུལ་ག་རེ་དོ། བསམ་ཚུལ་ག་རེ་དོ། མི་དེ་ཚོ་གི་སྤྱོད་པ་ཀུན་སྤྱོད་ལབ་དགོས་རེད་བ། ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་ག་འདྲས་སྐད་ཆ་ག་འདྲས་བཤད་ཀྱི་འདུག་ད་དེ་འདྲའི་སྒང་ལ་ཞིབ་འཇུག་བྱས་ནས་རྒྱབ་སྐྱོར་བྱེད་པ་འདྲ་ཅིག་ཡིན་ན་རེད་བ། ཨ་ནི་འདིའི་རྒྱབ་སྐྱོར་དེ་ཚད་དང་ལྡན་པ་ཅིག་དང་རྒྱབ་སྐྱོར་འདི་དངོས་གནས་ཁོ་རང་ཨ་ནི་རྒྱབ་སྐྱོར་བྱེད་པ་ནང་བཞིན་གྱི་འབྲས་བུ་གང་ཡིན་འབྲས་བུ་ག་རེ་ཡིན་མིན་ལ་མ་ལྟོས་པ་རེད་བ་ཡ། ཨ་ནི་སོ་སོ་ངོས་ཕྱོགས་ནས་སེམས་པ་ནས་རྒྱབ་སྐྱོར་བྱེད་པ་འདྲ་ཅིག་ཡིན་ན་འགྱོད་པ་མེད་ཅིག་འོ་འདི་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ཁོང་ཚོ་ལ་ཞིབ་འཇུག་བྱེད་སྟངས་འདི་ག་འདྲ་བྱས་ནས་བྱེད་ཡིན་ལབ་ན། ལུས་ངག་ཡིད་གསུམ་གྱི་ཐོག་ནས་ཞིབ་འཇུག་བྱེད་ཡིན་རེད་བ། གནད་དོན་གང་ནས་བྱས་ནས་ཞིབ་ཕྲ་བྱས་ཞིབ་འཇུག་བྱེད་ཡིན། དེ་འདྲ་བྱེད་པ་ནང་བཞིན་གྱི་ང་རང་ཡིན་ནའི་ཁོ་རང་ཚོ་ལ་དགའ་བོ་ཡོད། ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་ལ་ངེད་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ང་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་བུད་མེད་ལྷན་ཚོགས་གཉིས་ཚོགས་དུས་ཙམ་པ་ལ་ང་འགྲོ་ས་དེ་ནོར་བུ་ལྷ་མོ་ཁོང་ཚོའི་གི་ཨ་ནི་བུད་མེད་ལྷན་ཚོགས་བཙུགས་བཞག་པ་དེ་ལ་ངེད་ཀྱིས་ངོས་ལེན་བྱེད་ཡིན་རེད་བ། ད་འདི་བྱེད་དགོས་ཡ་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་གི་བསྟན་འཛིན་ཡེ་ཤེས་མི་སྒེར་པའི་གི་ངོས་ཕྱོགས་ནས་མི་གཅིག་ལ་ཨ་ནི་བརྙས་བཅོས་མཐོང་ཆུང་ཨ་ནི་ཁྱད་གསོད་བྱེད་དེ་ངེད་ཀྱི་ཨ་ནི་མི་ཚང་མས་ཀྱི་བརྙས་བཅོས་མཐོང་ཆུང་ཁྱད་གསོད་བྱེད་དེ་ངེད་དེ་ལ་ག་དུས་ཡིན་ན་ང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་མིག་ནང་ལ་ནོར་བུ་ལྷ་མོ་ལ་བརྙས་བཅོས། ནོར་བུ་ལྷ་མོ་དང་ནོར་བུ་ལྷ་མོའི་གི་ཨ་ནི་དབུ་ཁྲིད་པའི་གི་བུད་མེད་དེ་ལ་ཨ་ནི་སྒང་ལ་བསྡད་མཁན། ཨ་ནི་ཏོག་ཙམ་ཅིག་སློབ་སྦྱོང་ཡོད་ལབ་མཁན། སྐྱེས་པ་ཁྲིད་ཀྱི་ཡིན་ལབ་མཁན། ཅིག་དཔོན་པོ་བྱེད་ཀྱི་ཡིན་ལབ་མཁན་འདི་ཚོ་མང་པོ་ཅིག་གིས་ཨ་ནི་ཁྱད་གསོད་བྱས་ནས་རེད་བ། མཐོང་ཆུང་བྱས་སོང་། བུད་མེད་ཡིན་པ་འདྲ་མཉམ་ཅིག་ལ་བུད་མེད་ནང་ནས་བུད་མེད་སྤྱིར་བཏང་གི་བུད་མེད་འདྲ་མཉམ་ནུས་སྟོབས་འདྲ་མཉམ་ཡིན་པ་ཅིག་ལ་ཡང་བུད་མེད་ཅིག་ལ་མཐོང་ཆུང་བྱེད། བུད་མེད་ཅིག་ལ་ཞེ་པོ་ཅིག་བྱེད་དགོས་ཡ་འདྲ་བོ་ཅིག་གི་དེ་འདྲ་བྱེད་དགོས་ཡ་གི་གནད་དོན་ཡོད་མ་རེད་བ་ཡ། ང་ཚང་མ་བོད་པ་རེད་ལབ་དགོས་རེད། ཁ་ནས་ང་ཚོ་ཅིག་བཤད་ཀྱི་རེད། ཡིན་ནའི་བོད་བུ་དེ་ཚོ་གི་double standard ཤུགས་ཆེན་པོ་བྱས། ད་དོན་དག་སྒང་ལ་མར་བབས་ནས་སྐད་བཤད་ན་རེད་བ། དོན་དག་སྒང་ལ་མར་བབས་ནས་སྐད་བཤད་ན། ནོར་བུ་ལྷ་མོ་གི་ཨ་ནི་བུད་མེད་དབུ་ཁྲིད་པ་འདི་གིས་དངོས་གནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་སོང་རེད་བ། ང་ཚོ་ནང་ལོགས་ལ་ཕར་ཚུར་མཐུན་འགྲོ་ཡ་དང་། ང་ཚོས་ལྔ་བཞག་ཁྱོད་རང་ཚོ་དྲུག་བཞག་ལབ་ནས་བུད་མེད་ལྷན་ཚོགས་ཕར་ཕྱོགས་ལ། ཁྱོད་རང་ཚོ་མི་དྲུག་ཁྲིད་ཤོག་ད་ང་ཚོ་དེ་འདྲ་རྒྱག་རེས་རྒྱག་བསྡད་ན་ངོ་ཚ། འགྲིག་གི་མ་རེད། བུད་མེད་ཀྱི་ཞབས་འདྲེན་རེད། དབུ་མའི་ལམ་ལ་ང་ཚོ་དབུ་མའི་ལམ་ལ་ཞེ་པོ་ཅིག་བརྩི་འཇོག་བྱེད་དགོས་རེད་རོ། ལངས་ཕྱོགས་དེ་བཙན་བྱོལ་སྤྱི་ཚོགས་ནང་ལ་རོ། དབུ་མའི་ལམ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཅིག་སྐད་ཆ་བཤད་པ་ར་ཅིག་ཡིན་ན་བུད་མེད་ལྷན་ཚོགས་དེ་རེད། འདི་ཡིན་དུས་ཙམ་པ་ལ་དབུ་མའི་ལམ་ལབ་དུས་ཙམ་པ་ང་ཚོ་རྒྱ་མི་དང་མཉམ་དུ་ལ་བསྡད་ནས་སྐད་ཆ་བཤད་ཀྱི་ཡིན་ལབ་ཡོད། ང་ཚོ་བོད་པ་ནང་ལོགས་མ་འགྲིག་ཡ་ཡོད་མ་རེད། དེ་འདྲའི་གི་དམིགས་ཡུལ་བཞག་ནས་ད་ང་ཚོ་སྐད་ཆ་བཤད་དགོས་ལབ་ནས་ནོར་བུ་ལྷ་མོ་གིས་ཐབས་ལམ་འདི་འཚོལ་སོང་རོ་ཡ། ཐབས་ལམ་འདི་འཚོལ་ནས་ཕར་ཕྱོགས་ལ་བཀའ་མོལ་གནང་དུས་ཙམ་པ་ལ་ཁྱོད་རང་ཚོ་མི་དྲུག་ཁྲིད་ཤོག་ང་ཚོ་མི་ལྔ་བཞག་དགོས། ད་མི་ལྔ་དང་མི་དྲུག་བྱས་ནས་ཨེ་འདྲ་བྱས་ནས་ད་ང་ཚོ་བུད་མེད་ཚོགས་པ་གཅིག་བཟོ་དགོས། བུད་མེད་ལྷན་ཚོགས་དེ་གཅིག་བཟོ་དགོས། ནིའུ་ཡོག་ནིའུ་ཇར་སི་གི་དེ་འདྲའི་ཡན་ཆད་ནས་ཐབས་ཤེས་བྱས་སོང་། བོད་རིགས་སྤྱི་མཐུན་ཚོགས་པ་ལ་ཞུ་གར་འགྲོ་སོང་། ཕར་ཞུས་སོང་། ཚུར་ཞུས་སོང་། ད་བྱེད་ཡ་ཡོད་ཀྱོག་ཚང་མ་བོད་པ་ལ་མར་ཞུ་གཏུག་བྱས་སོང་། ཅིག་ད་ག་ལབ་དགོས་རེད། ཞུ་གཏུག་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒོ་འགྲམ་ལ་སྒོ་བརྒྱབ་བཞག་ཡོད་ན་ཆར་པ་སྒང་ལ་བསྡད་སོང་རོ། དེ་འདྲའི་གི་དཀའ་ལས་བརྒྱབ་ནས་ནོར་བུ་ལྷ་མོ་དང་ནོར་བུ་ལྷ་མོ་གི་ཨ་ནི་ཅིག་ བདེན་པ་ལ་རྒྱབ་སྐྱོར་བྱེད་དེ་ངས་དེ་ཚོ་གི་རེད་བ་ཡ། ནོར་བུ་ལྷ་མོས་ཀྱི་ཨ་ནི་སྣེ་ཁྲིད་པའི་གི་རྒྱུན་ལས་ཚང་མ་དེ་ནང་བཞིན་གྱི་ཨ་ནི་འདི་ལ་མི་མང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་དཀའ་ལས་ཞེ་པོ་བརྒྱབ་སོང་། ང་རང་མིག་གིས་མཐོང་སོང་རེད་བ་ཡ། ང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒོ་འགྲམ་ལ་ཆར་པ་དེ་འདྲའི་ཞེད་སྣང་ཚ་པོ་རྒྱག་གི་འདུག་ཕྱག་རྟགས་འཁྱེར་ནས་ད་ང་ཚོ་སྒུག་བསྡད་དགོས་ཡ་དང་དེ་འདྲའི་གི་གནད་དོན་ཆགས་སོང་། ད་ད་རིང་འདི་ལ་ག་རེ་ཆགས་རེད་རེད་བ། ཞབས་འདྲེན་སུ་ཞུས་ཡོད་རེད་ལབ་ན་སྤྱི་བཏང་གི་ནོར་བུ་ལྷ་མོ་ལ། ནོར་བུ་ལྷ་མོ་དང་ནོར་བུ་ལྷ་མོའི་གི་ཨ་ནི་སྣེ་ཁྲིད་པའི་གི་རྒྱུན་ལས་དང་འདིར་གི་རྒྱབ་སྐྱོར་ཚང་མ་རྦད་ཁོ་རང་མི་དབང་ཆ་ཡོད་མཁན་ཁ་ཤས་ཅིག་གིས་རྦད་ཁོ་རང་ས་འོག་ལ་མར་བསྟིམས་ནས་ལངས་ཡ་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱས་སོང་བ། འདིའི་ཐབས་ཤེས་འདིའི་ནང་ལོགས་ལ་སུ་སུ་ཡོད་རེད་ཅེས་ཞུ་བ་ར་ཅིག་ཡིན་ན་ད་ངས་འདི་རྗེས་ནས་ཞུ་གི་ཡིན། ད་དང་པོ་དེ་ལ་ནོར་བུ་ལྷ་མོ་དང་ནོར་བུ་ལྷ་མོའི་གི་རྒྱུན་ལས་སྣེ་ཁྲིད་པའི་གི་བུད་མེད་ལྷན་ཚོགས་འདི་ལ་རྙོག་དྲ་བཟོ་མཁན་འདི་སུ་རེད། བུད་མེད་ལྷན་ཚོགས་ཕར་ཕྱོགས་ཨིན་ཇི་ཆོས་སྒྲོན་གྱིས་ཁྲིད་བསྡད་པའི་གི་ཨ་ནི་ཨིན་ཇི་ཆོས་སྒྲོན་དབུ་ཁྲིད་ཀྱི་འོག་ལ་རེད་བ། ཨ་ནི་བུད་མེད་ལྷན་ཚོགས་འདི་ཚོས་ཀྱི་ཁྲིམས་ལ་གཏུགས། ཁྲིམས་ལ་གཏུགས་ཡས་དེ་གི་རྒྱབ་ལྗོངས་ལབ་ར་རྒྱབ་ལྗོངས་འདི་ག་རེ་རེད་ལབ་ན། རྒྱབ་ལྗོངས་དེ་ལ་མགོ་སྤེན་པ་ཚེ་རིང་ནས་བྱས་ནས་རེད་བ། ཨ་ནི་དབུས་བུད་མེད་ལྷན་ཚོགས་ནས་བྱས་ནས། ས་གནས་ཀྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནས་བྱས་ནས་རེད་བ། ཚང་མ་སླེབས་ད་འདི་ནང་ལོགས་ལ་རེད་བ་ཡ། སྤེན་པ་ཚེ་རིང་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ང་ཚོ་འགོ་ཁྲིད་རེད་བ། ཨ་ནི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དེ་སྤེན་པ་ཚེ་རིང་གིས་དབུས་བུད་མེད་ལྷན་ཚོགས་ཀྱིས་ག་རེ་ཐག་ཆོད་ཐག་ཆོད་རེད་ལབ་ནས་སྤེན་པ་ཚེ་རིང་གིས་གསལ་པོ་བཟོས་བཤད་གཅིག་དབུས་བུད་མེད་ལྷན་ཚོགས་ཀྱིས་ག་རེ་ཐག་ཆོད་ཡོད་རེད་ལབ་ན། ཨིན་ཇི་ཆོས་སྒྲོན་ཁོང་ཚོ་དེ་མ་གཏོགས་ཨ་ནི་གཞན་པ་དེ་ཁས་ལེན་གྱི་མེད་ལབ་ནས་དབུས་བུད་མེད་ལྷན་ཚོགས་ཀྱིས་ད་ག་རང་འགྲོ་རེད་བ། ཨིན་ཇི་ཆོས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས་ག་རེ་ལབ་རེད། དབུས་བུད་མེད་ལྷན་ཚོགས་ཀྱིས་སྤེན་པ་ཚེ་རིང་ལབ་ཡ་དེ་གཅིག་པ་གཅིག་རྐྱང་ལབ་རེད། དབུས་བུད་མེད་ལྷན་ཚོགས་ཀྱིས་ཨ་ནི་ག་བ་ལ་ངོས་ལེན་བྱེད་པ་ར་བྱས་ན་ང་ཚོ་འདི་ལ་ངོས་ལེན་བྱེད་ཀྱི་ཡིན་ལབ་རེད། འདིའི་རྒྱབ་ལོགས་ལ་ང་ཚོ་ད་ལྟ་རྒྱ་ཀུན་དགའ་བཀྲ་ཤིས་ལབ་ཡོད་དོ། རྒྱ་སྐད་ཀྱི་སྡེ་ཚན་སྒང་ལ་ད་ཤེས་ཀྱི་ཡོད་རེད་བ། རྒྱ་ཀུན་དགའ་བཀྲ་ཤིས། རྒྱ་ཀུན་དགའ་བཀྲ་ཤིས་ཡིན་ནའི་རེད་བ། ནོར་བུ་ལྷ་མོ་གི་ཨ་ནི་དབུ་ཁྲིད་ཀྱི་འོག་ལ་བུད་མེད་ལྷན་ཚོགས་ཁྲིད་བསྡད་རྒྱུ་དེ་ལ་རྒྱབ་སྐྱོར་མ་བྱེད་པ་བྱས་ནས་ཨིན་ཇི་ཆོས་སྒྲོན་ཁ་ཅིག་ལ་རྒྱབ་སྐྱོར་བྱེད། ད་མི་ག་ཚོད་འདུག་མི་སྣ་ཆེན་པོ། མི་ཆེན་པོ་ལབ་དགོས་རེད་བ་ད། མགོ་སྤེན་པ་ཚེ་རིང་། དབུས་བུད་མེད་ལྷན་ཚོགས་རེད་བ། ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་འདིའི་རྒྱབ་ལ་ཨ་ནི་ད་ལྟ་རྒྱ་ཀུན་དགའ་བཀྲ་ཤིས་རེད་བ། ཁོང་ཚོ་ཚང་མས་ཀྱི་ཤུགས་རྒྱག་ནས་ཨིན་ཇི་ཆོས་སྒྲོན་རྒྱབ་ལོགས་ལ་འབུད་རྒྱག་རྒྱག་ནས་ང་ཚོའི་རྒྱབ་སྐྱོར་ཡོད་ལབ། ད་ཨིན་ཇི་ཆོས་སྒྲོན་གྱིས་ཁྲིད་བཞག་པའི་གི་བུད་མེད་ལྷན་ཚོགས་དེ་གིས་ག་རེ་བསམ་རེད་ད། ང་ཚོ་རྒྱབ་ལོགས་ཚང་མ་ཡོད། ང་ཚོ་ལ་བདེན་པ་ཡོད། ང་ཚོ་ད་ལྟ་ཁོང་ཚོ་གིས་ག་རེ་མགོ་ཚོས་མི་འདུག་ག་རེ་མགོ་ཚོས་ཀྱི་མི་འདུག་ལབ་ན་རེད་བ། བོད་པའི་ནང་ལ་མགོ་དཔོན་པོ་ནས་བྱས་ནས་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་རེད་བ། མི་མང་མར་མནན་སྟངས་དེ་ཨ་རིའི་གཞུང་གི་ཁྲིམས་ནང་ལོགས་ལ་གཅིག་པ་གཅིག་རྐྱང་འགྲོ་གི་རེད་བསམ་ནས་བོད་པ་མགོ་སྐོར་གཡོག་སྟངས་འདྲ་བོ་ཁྲིམས་མགོ་སྐོར་གཡོག་ཐུབ་ཀྱི་རེད་བསམ། འདི་ང་ཚོ་བོད་པའི་རྡ་རམ་ས་ལ་ལ་ཡོད་བསྡད་རྒྱུ་གི་ཁྲིམས་ཁང་དེ་མ་རེད་ད། སྣང་བ་དག་ནས་ཨ་རི་གི་ཁྲིམས་ཁང་དེ་དང་རྡ་རམ་ས་ལ་ཁྲིམས་ཁང་དེ་གཅིག་པ་རེད་བསམ་གྱི་ཡོད་ཟེར་བ། ཕ་དགའ་མེད་དགའ་ཤོས་རྐྱང་རྐྱང་བྱེད་དེ་ངས་རེད་བ། དངོས་གནས་ཁོ་རང་དེ་འགྲོ་མ་ཐུབ་ངས། དོན་དག་རྡོག་རྡོག་འདི་ཚོ་ཚང་མས་ཀྱི་རྒྱབ་སྐྱོར་ཡོད་བསམ་ནས་ཨིན་ཇི་ཆོས་སྒྲོན་གྱིས་ནོར་བུ་ལྷ་མོ་ཁོང་ཚོ་ལ་ཁྲིམས་ལ་གཏུགས་བཞག་ད་ཁྲིམས་ལ་གཏུགས་དུས་ག་རེ་ཆགས་སོང་། ངས་འདི་རེད་བ། ད་ཁྱེད་རང་ཚོ་ལ་ར། ད། འདི་མཆིལ་མ་རེད་ད་ར། ཡ་གཡུག་ར། མཆིལ་མ་སོ་སོ་གདོང་ལ་འཐོར་ད། དོན་དག་རྡོག་རྡོག་ཨིན་ཇི་ཆོས་སྒྲོན་ཁོང་ཚོ་ལ། ད། ཁྲིམས་ཁོ་རང་གི་རེད་བ། ཁ་སང་ཞིབ་ཚགས་པོའི་ངང་ནས། ཕར་ཕྱོགས་ཀྱི་ཁྲིམས་ཞིབ་པ། ཚུར་ཕྱོགས་ཀྱི་ཁྲིམས་ཞིབ་པ། འདི་ནང་བཞིན་གྱི་རེད་བ། ཨ་ནི་ཁྲིམས་ཁང་ནས་ཁོ་རང་ནས་མི་རེད་བ། ཞིབ་འཇུག་བྱས་མར་བཏང་ནས་འོས་ཤོག་བླུག་དུས་ཙམ་པ་ལ་མི་མང་གིས་སུ་འདོད་པ་བྱེད་ཀྱི་འདུག་མི་མང་གིས་ནོར་བུ་ལྷ་མོ་བདམས་སོང་བ། ག་རེ་བྱས་ནས་བདམས་རེད། འདི་དགའ་མེད་དགའ་ཤོས་སྐད་ཆ་མ་རེད་ད། ནིའུ་ཡོག་ནང་ལོགས་ལ་ཨོ་ནོར་བུ་ལྷ་མོ་ཡང་ཅིག་ཨོ་མདོ་སྟོད་རེད་ལབ་ཡ་འདྲ་བོ་དང་། ནོར་བུ་ལྷ་མོ་ཅིག་དར་དཀར་ཚོགས་པ་རེད་ལབ་ཡ་འདྲ་བོ་དང་། མི་འདོད་དར་ནག་དང་དར་དཀར་ལབ་ཡ་འདྲ་བོ་འདི་འདུག་བ། དེ་ནོར་བུ་ལྷ་མོ་དར་དཀར་ཚོགས་པ་རེད་ལབ་ནས་འདི་འདྲའི་གི་རྒྱབ་སྐྱོར་བྱེད་བཞག་གང་མ་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད། འོས་ཤོག་བླུག་མཁན་ནང་ལ་དབུས་བུད་མེད་ལྷན་ཚོགས་ཀྱི་ བུད་མེད་ལྷན་ཚོགས་ཀྱི་ཨ་ནི་མེམ་བར་འདི་ཆོལ་ཁ་གསུམ་གྱི་མི་འདི་ཡོད་རེད། འདི་ཡོད་དུས་ག་རེ་བྱེད་རེད་ད། འདི་ཡིན་དུས་ཙམ་པ་ལ་མི་མང་གིས་ནོར་བུ་ལྷ་མོ་འདི་བདམས་རེད། འདི་གིས་ག་རེ་ལབ་དགོས་རེད་ད། སྒང་ལ་དེ་ངན་དེ་ཚོ་ཁྱོད་རང་གིས་མགོ་སྐོར་གཡོག་ཐུབ་མ་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ནོར་བུ་ལྷ་མོ་མི་བརྒྱད་ཐོབ། ཨ་ནི་ཨིན་ཇི་ཆོས་སྒྲོན་མི་གསུམ་མ་གཏོགས་ཐོབ་ཡོད་མ་རེད་ད། དོན་དག་རྡོག་རྡོག་བཤད་ན། ད་འདི་གི་རྒྱབ་ལོགས་ལ་ཨ་ནི་ང་ཚོ་ནིའུ་ཡོག་གི་ད་ལྟ་སྐད་ཆ་བཤད་བསྡད་མཁན་མི་ཆུང་ཆུང་དེ་འདྲ་ཡོད་ཨ། མང་པོ་ཡོད། ཁོང་ཚོ་ཚང་མས་ཀྱི་དཀྲུག་ཤིང་བརྒྱབ་ནས་ཨིན་ཇི་ཆོས་སྒྲོན་དང་ཨིན་ཇི་ཆོས་སྒྲོན་གྱི་ཨ་ནི་སྣེ་ཁྲིད་པའི་གི་བུད་མེད་ལྷན་ཚོགས་འདི་ལ་རྒྱབ་ལོགས་ནས་ཕུ་རྒྱབ་རྒྱབ་སྒམ་པོ་དང་མ་ཟུར་ན་མི་འདུག་ཨེ། ཕུ་བརྒྱབ་ནས། སྟོང་པ་ཡིན་པ་དེ་ནང་ལོགས་སྟོང་པ་ཡིན་པ་རླུང་གཅིག་པོ་ཅིག་མ་གཏོགས་མེད་པ་རེད་བ། དངོས་གནས་རྒྱབ་སྐྱོར་ལ་ཡོད་མ་རེད་ད་ཚང་མ། ད་ད་རིང་འདི་ལ་ནོར་བུ་ལྷ་མོ་དེ་འདྲ་བྱས་ནས་རྒྱལ་ཁ་ཐོབ་རེད་ད། བརྒྱད་དང་གསུམ་ཆར། མི་11་བདམས་དགོས་ན་ནོར་བུ་ལྷ་མོ་ངོས་ཕྱོགས་ནས་མི་བརྒྱད། ཕར་ཕྱོགས་ནས་མི་གསུམ། དེ་འདྲ་ཅིག་ད་ད་རིང་གི་ག་ལ་བར་ད་མཐའ་མའི་སྡོམ་འདི་འོང་འདི་རེད་ད། འདི་གི་ག་རེ་སྟོན་གྱི་ཡོད་ལབ་ན་ནོར་བུ་ལྷ་མོ་ངོས་ཕྱོགས་ལ་ཨ་ནི་ཤུགས་ཆེ་ཡོད་པ་དང་ནོར་བུ་ལྷ་མོ་ལ་བདེན་མཐའ་གསོལ་བ་དང་ཁྲིམས་ཁང་རང་ནས་ཨ་ནི་ནོར་བུ་ལྷ་མོ་ལ་བདེན་པ་ཡོད་པ་འདི་གསལ་པོ་སྟོན་རེད་བ། མཐའ་མའི་ཐག་གཅོད་དེ་ལ་དམངས་གཙོའི་ལུང་པ་གཅིག་ནང་ལོགས་མི་གཅིག་གིས་འདི་རེད་མ་གཏོགས་ཁྱོད་རང་ཚོ་གི་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མགོ་ལ་བསྡད་དེ་ངེས་དོན་ཚོ་གི་བྱེད་སྟངས་འདི་ཀིམ་ཇོང་བ་ལ་བསྡད་དེ་སྐྱོ་འདྲ་བོ་ཅིག་རེད་བ། མའོ་ཀྲུའུ་ཞི་བ་ལ་བསྡད་དེ་སྐྱོ་འདྲ་བོ་ཅིག་དམར་ཤོག་གི་ལུང་པ་གཅིག་བ་ལ་བསྡད་དེ་སྐྱོ་འདྲ་བོ་ཅིག་པུ་ཏིན་བ་ལ་བསྡད་དེ་སྐྱོ་འདྲ་བོ་ཅིག་ཁྱོད་རང་ཚོ་གི་བསམ་བློ་འོང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དམངས་གཙོའི་ལུང་པ་གཅིག་ནང་ལ་མི་མང་དེ་གལ་ཆེ་ཤོས་ཡིན་དུས་ཙམ་པ། For the people ཡིན་དུས་ཙམ་པ་ལ། རེད་བ། For the people ལབ་དུས་ཙམ་པ་ལ་མི་མང་གི་ཆེད་དུ་ཡིན་དུས་ཙམ་པ་མི་མང་གི་སྐད་དེ་སྐད་ཤུགས་ཆེ་ཤོས་རེད་བ། ད་རིང་མི་མང་གི་སྐད་བརྒྱབ་ནས་ནོར་བུ་ལྷ་མོ་ལ་བདེན་མཐའ་གསོལ་རེད་ད། ལོ་སྟོབས་ན་འདི་ལ་ནོར་བུ་ལྷ་མོ་ཁོང་ཚོ་ཅིག་ཨ་རོ་ཤོག་ཁ་རེད་ལབ་ཡ་འདྲ་བོ་དང་དངོས་གནས་ཁོ་རང་ནོར་བུ་ལྷ་མོ་ཁོང་ཚོ་ལ་དེ་འདྲའི་གི་སྡུག་ཅག་བཟོས་ཏེ། ད་ཁྱོད་ཚོ་སྡུག་ཅག་བཟོ་མཁན་ཚང་མ་རེད་བ། ད་ད་རིང་མི་མང་གི་ལན་ག་རེ་སྤྲད་སོང་། རེད་བ། ད་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ག་ཚོད་བརྒྱབ་འདུག་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དྲང་པོ་ཅིག་ས་བ་ལ་སྦས་ནས། རེད་བ། འདི་གི་བེད་ཁོ་རང་མི་དྲང་པོ་ཅིག་ལ་དྲང་པོ་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་མར་ས་བ་ལ་སྦས་ནས་ཡར་ལངས་ཡ་མེད་པ་བཟོ་དགོས་བསམ་ཡ་གི་འཆར་གཞི་ཅིག་སྟོན་རྒྱུ་འདི་ཁྱོད་རང་ཚོ་བོད་སྤྱི་པ་ལ་ག་ཚོད་གནོད་ཡོད་ས་རེད། ད་ད་ལྟ་ནིའུ་ཡོག་ནང་ལོགས་ལ། རེད་བ། དངོས་གནས་ཁོ་རང་ནོར་བུ་ལྷ་མོ་དང་ནོར་བུ་ལྷ་མོའི་གི་ཨ་ནི་དབུ་ཁྲིད་པའི་གི་རྒྱུན་ལས་ཚོ་གི་འདི་ནང་བཞིན་རྒྱབ་སྐྱོར་བྱེད་མཁན་ཚོ་སེམས་པ་ལ་རྨ་ཁ་ག་ཚོད་བཟོས་ཡོད་ས་རེད། འདི་རྨ་ཁ་འདི་རེད་བ། གལ་སྲིད་ད་རིང་ནོར་བུ་ལྷ་མོ་ལ་བདེན་མཐའ་གསལ་མེད་པ་ར་བྱས་ན་བདེན་པ་ཁོང་ཚོ་ལ་ཡོད་རེད། རེད་བ། ཡིན་ནའི་ད་འདོད་བདེན་པ་འདི་དཔང་པོ་སྟོན་ཐུབ་མེད་ན། བོད་སྤྱི་པ་ལ་དགའ་བསྡད་མཁན། བོད་རེད་བ་གཞིས་བྱེས་གཉིས་ཀྱི་བསམ་བློ་བཏང་བསྡད་མཁན་གྱི་མི་མང་པོ་ཅིག་ལ་ཁྱོད་རང་ཚོ་གི་རྨ་ཁ་དེ་འདྲ་བཟོ་གི་ཡོད་རེད། ད་སྒང་ལ་བསྡད་མཁན་ཚོ་གི་ཁྱོད་རང་ཚོ་གི་ཅིག་རྐུབ་བཀྱག་ཚ་བོ་བཟོ་ཡས་དང་རྐུབ་བཀྱག་དེ་གི་དོན་དག་ལ་རེད་བ། དགའ་མོས་དགའ་ཤོས་བྱས་ནས་རེད་བ། མི་དགའ་བསྡད་མཁན་དེ་འདྲའི་སྟོབས་ནག་ཅིག་ལ་ད། ཞབས་འདྲེན་ཞུས་སོང་། མགོ་བསྡད་མཁན་སྤེན་པ་ཚེ་རིང་ཞབས་འདྲེན་ཞུས་ཚར་ད་ད་རིང་། རེད་བ། མགོ་ལ་བསྡད་མཁན་དྲང་པོ་མེད་པའི་གི་རྟགས་མཚན་སྟོན་རེད་ད། ཨ་རི་གི་ཁྲིམས་ཀྱི་ཐོག་ནས། རེད་བ། འདི་ནང་བཞིན་དབུས་བུད་མེད་ལྷན་ཚོགས་ཞབས་འདྲེན་ཞུས་ཚར་ད། རེད་བ། ཁྱོད་རང་ཚོ་གི་སྒང་ལ་བསྡད་ནས་དྲང་པོ་མ་བྱེད་པ་དེ་ད་རིང་ཨ་རིའི་ཁྲིམས་ཁང་འཛམ་བུ་གླིང་འདིའི་སྟེང་ལ་དམངས་གཙོ་རྒྱལ་ཁབ་ནང་ནས་དམངས་གཙོ་ཡག་ཤོས་ཡོད་རྒྱུ་གི་ལུང་པ་ཅིག་གིས་ཁྱོད་རང་ཚོ་ལ་སྣ་ཁུག་ག་ལ་ཁྱོད་རང་ཚོ་གི་རེད་ལབ་ཡ་དེ་མ་རེད་ལབ་ནས་རེད་བ། ད་རིང་སྣ་ཁུག་ག་ལ་མཛུབ་གུ་བཙུགས་རེད་ད། རེད་བ། འདི་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ། ཁྱེད་རང་ཚོ་གི་རེད་བ་སྒང་ལ་བསྡད་ནས་ཕར་ཚུར་མི་མང་མཐུན་སྒྲིལ་བྱེད་ཡ་དང་མི་མང་མཉམ་འཛོམས་བྱེད་ཡ་གི་སྐད་ཆ་ཅི་ཡང་མེད་པ་ཅང་མི་མང་གཏོར་བཤིག་བཏང་ཡ་རང་གི་ཆེད་དུ་ཁྱོད་རང་ཚོ་ལངས་ནས་ལས་ཀ་བྱེད་བཞིན་པ་དེ་གསལ་པོ་རེད་ད། རེད་བ། འདི་ནང་བཞིན་རྒྱ་ཀུན་དགའ་བཀྲ་ཤིས་ཁྱོད་རང་ཡིན་ན་ཡང་འགན་འཁྱེར་དགོས་རེད་ད། ཁྱོད་རང་ཕ་གི་ལ་སྐུ་མགྲོན་བྱས་ནས་སླེབས། རྙོག་དྲ་དེ་འདྲས་ཡོད་དེ་ཁྱོད་དེ་འདྲས་གཅིག་གི་ནང་ལོགས་ལ་ཁྱོད་རང་སྐུ་མགྲོན་བྱས་ནས་སླེབས། ཁྱོད་རང་གི་བྱས་རྗེས་དེ་ཚོ་ང་ཚོས་ཧ་གོ་གི་རེད་བ། རྡ་རམ་ས་ལ་ལ་ཁྱོད་རང་བོད་སྤྱི་པ་ལ་ཞབས་ཕྱི་ཞུ་དགོས་བསམ་ཡ་འདྲ་བོ་དང་བོད་སྤྱི་པ་ལ་སེམས་ཤུགས་ཡོད་པ་དེ་འདྲས་གང་མ་རེད། ནང་མི་བློས་ཐུབ་ཀྱི་ཡོད་མ་རེད་བོད་སྤྱི་པ་གི་ཆེད་དུ། གསལ་པོ་རེད། འདི་ང་ཚོ་བོད་པའི་བཙན་བྱོལ་ནང་ལ་ཡོད་དེ་ངས་དང་བོད་ནང་ལ་ཡོད་དེ་ངས་ད་ལྟ་དོ་སྣང་བྱེད་དེ་ངས་ཁ་ཤས་ཅིག་གིས་ཧ་གོ་གི་རེད། རེད་བ། ཁྱོད་རང་སྤུ་གུ་དང་བུ་ཕྲུག་བློས་བཏང་མ་ཐུབ་ནས་ཁྱོད་རང་འདི་ནས་མ་བོད་སྤྱི་པ་ལ་སེམས་ཤུགས་ཡོད་མཁན་གྱི་མི་ཅིག་མ་རེད། འདི་གསལ་པོ་རེད། ཁྱོད་རང་ག་རེ་ལས་ཀ་བྱེད་ཡ་དེ་ཚང་མ་ལྟོ་གྲོད་ཁོག་གང་གི་དོན་དག་བྱེད་དགོས་རེད་མ་གཏོགས་གཞན་པ་གང་སྐུ་གཅིག་གི་ཆེད་དུ་བྱེད་དགོས་མ་རེད། ད་བོད་པ་སྤྱི་ཚོགས་ལ་དཀྲུག་ཤིང་རྒྱག་ཡ་དང་བོད་པའི་སྤྱི་ཚོགས་གཏོར་བཤིག་བཏང་ཡ་གི་ལས་ཀ་གཅིག་གི་ནང་ལོགས་ལ་མཉམ་ཞུགས་བྱེད་ཡོད་རེད་བ། འདི་ཧ་གོ་བ་བྱེད་དགོས་རེད། ད་འདི་ཧ་གོ་བ་བྱེད་དགོས་རེད། ད་འདིའི་ནང་ནས་རེད་བ། ཧང་སང་ཡ་ཅིག་དང་ཧུན་འཐོར་ཡ་ཅིག་ལ་རེད་བ། ང་ཚོ་ཚང་མ་གིས་ད་ཨ་ཙི་རེད་བ། སེམས་ཁྲལ་བྱེད་དགོས་ཡ་ཅིག་ག་རེ་རེད་ལབ་ན། འདི་ཚོ་མི་ཚང་མས་ཀྱིས་རྒྱལ་བ་རིན་པོ་ཆེ་གི་མཚན་བྱང་འདི་འཁྱེར་ནས་རེད་བ། རྒྱལ་བ་རིན་པོ་ཆེ་གིས་མར་གནང་བཞག་པའི་གི་དབུ་མའི་ལམ་ཅིག་རེད་བ། དབུ་མའི་ལམ་ལ་རྨ་ཁ་བཟོ་བ་དང་དབུ་མའི་ལམ་ལ་མཐོང་ཆུང་བྱེད་པ་དང་དབུ་མའི་ལམ་འདི་རེད་བ། ད་རིང་ཁྲིམས་ལ་གཏུགས་ནས་དབུ་མའི་ལམ་འདི་ལ་ཞབས་འདྲེན་ཆེ་ཤོས་དེ་དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་ཡིན་ལབ་ཀྱི་ཡོད་རེད། ད་འདི་ཚོ་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་ཚོགས་པ་དབུ་མའི་ལམ་གྱི་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཆེ་ཤོས་དེ་བུད་མེད་ལྷན་ཚོགས་རེད། བུད་མེད་ལྷན་ཚོགས་ཀྱིས་རེད་བ། ད་རིང་ག་རེ་བྱས་རེད། རྒྱལ་བ་རིན་པོ་ཆེ་མིང་རེད་བ། དབུ་མའི་ལམ་གྱི་མཚན་བྱང་། རྒྱལ་བ་རིན་པོ་ཆེ་གི་མཚན་བྱང་རེད་བ། ཚང་མ་དཀའ་ལས་རྒྱབ་བྱ་རྒྱུ་དེ་ཆུ་ལ་གཡུག་རེད་ད། རེད་བ། ང་ཚོ་ག་རེ་བྱས་ནས་དབུ་མའི་ལམ་ལབ་ཡོད་ལབ་ད། རྒྱ་མི་མཉམ་དུ་ལ་བསྡད་ནས་ང་ཚོ་སྐད་ཆ་བཤད་ཀྱི་ཡིན། རྒྱ་མི་མཉམ་དུ་བསྡད་པ་ར་ཅིག་ཡིན་ན་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་སྒྲིག་གཞི་འོག་ལ་སྒྲོམ་གཞི་དེ་གི་འོག་ལ་བསྡད་ཀྱི་ཡིན་ལབ་ནས་ང་ཚོའི་དབུ་མའི་ལམ་གྱི་ཡོད་ན་མེད་ན་ངོམ་ཡ་ཡོད་ན་མེད་ན་དེ་འདི་རེད། བོད་པ་གཅིག་གི་ནང་ལོགས་ལ་ཁྲིམས་ལ་གཏུགས་ནས་རེད་བ། ཚོགས་པ་ཁྲིམས་ལ་གཏུགས་ནས་ནང་ལོགས་ལ་ཕྱི་ལོགས་མི་གཅིག་མ་སླེབས་བར་དུ་རེད་བ། ནང་ལོགས་ཐག་གཅོད་བྱེད་མ་ཐུབ་ནས་ལོ་ནས་ལོ་ལོ་ནས་ལོ་དཀའ་ངལ་སྤྲད་བཞག་རྒྱུ་དེ་རེད་བ། ད་ད་རིང་ཞབས་འདྲེན་ཞུས་དབུ་མའི་ལམ། དོན་དག་རྡོག་རྡོག་དབུ་མའི་ལམ་གྱི་དངོས་གནས་ཁོ་རང་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གཏན་ལ་ཕབ་པའི་སྒྲིག་གཞི་འདི་དབུ་མའི་ལམ་ལ་བབས་བསྡད་རྒྱུ་དེ་མ་གཏོགས་དབུ་མའི་ལམ་ཚ་ར་ཚོ་ར་ལ་100%ནས་100ཡིད་ཆེས་མེད། ད་འདི་ཚོ་ཚང་མ་དབུ་མའི་ལམ་ལ་མཛད་དཀའ་བཟོ་མཁན་ཅིག་དང་ང་རང་ངོས་ཕྱོགས་ནས་ཡིན་ན་དྲང་པོ་ལབ་རང་བཙན་འཐབ་རྩོད་བྱེད་མཁན་གྱི་མི་ཅིག་ཡིན་རོ། ད་ད་རིང་རོ་རང་བཙན་འཐབ་རྩོད་བྱེད་མཁན་མི་ཅིག་གིས་དབུ་མའི་ལམ་ལ་སེམས་ཁྲལ་བྱེད་དགོས་ཡ་གི་གནད་དོན་དེ་སུས་བཟོས་སོང་ལབ་ན། དབུས་བོད་མིའི་སྒྲིག་འཛུགས། དབུས་བུད་མེད་ལྷན་ཚོགས་རེད་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་བསྡད་བསྡད་མཁན་གྱི་མི་དེ་གི་རྒྱབ་སྐྱོར་བྱེད་སྟངས་དང་དེ་ཚོ་ལ་ལྟ་དུས་དབུ་མའི་ལམ་ལ་མཛད་དཀའ་བཟོ་གི་འདུག་ད་རོ། དབུ་མའི་ལམ་ལ་དཀའ་ངལ་བཟོ་གི་འདུག་འདི་ཧ་གོ་དགོས་རེད། ད་མི་མང་གིས་ག་ནས་བྱུང་སོང་ལབ་དུས་ཙམ་པ་ལ་དེ་ཚོ་ཧ་གོ་དགོས་རེད་ད་རོ། འདི་གཅིག་རེད། ད་ཕར་རྒྱུག་ད་ཕར་རྒྱུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་ད་དོན་དག་རྡོག་རྡོག་འོ་འདི་གཅིག་བྱས། ད་གཉིས་པ་དེ་ལ་ཨ་ནི་ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་སྐབས་ལ་མ་བྱེད་ད་ཡེ་ཤེས་ཕར་རྒྱུག་ད་སྐུ་མཁྱེན། ཏཱ་ལའི་བླ་མ་སྐབས་ལ་ནི་རོ། ཡེ་ཤེས་ཕར་འགྲོ་ད་ཕར་འགྲོ་སྐུ་མཁྱེན། སྐུ་མཁྱེན་ཕར་འགྲོ་ད་ཨ་ཕ། ཏཱ་ལའི་བླ་མ་སྐབས་ལ་ནི་རོ། ཁ་སང་ཉེ་ཆར་འདི་ཕྱིར། ཨ་རི་ལ་ནིའུ་ཡོག་ལ་རོ། ས་གནས་གཞོན་ནུ་ལྷན་ཚོགས་དང་ནིའུ་ཇར་སི་དང་ནིའུ་ཡོག་གི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ། ཨ་ནི་གོ་སྒྲིག་འོག་ལ་ད་སྤོ་ལོ་རྐང་སྤོལ་འགྲན་བསྡུར་ཅིག་རྩེད། ད་འདི་རྩེད་དུས་ཙམ་པ་ལ། VOA རྐང་སྤོལ་འགྲན་བསྡུར་གྱི་སྐོར་ལ་མང་པོ་ཞུ་གི་མེད་རོ། VOA Voice of America Tibetan བོད་པའི་སྡེ་ཚན་གྱི་རོ། VOA རླུང་འཕྲིན་ཁང་གི་ཨ་ནི་གནས་ཚུལ་ཅིག་བཀོད་ཡོད། གནས་ཚུལ་འདིའི་ནང་ལོགས་ལ་དང་པོ་དེ་ལ་རོ། ཁོང་ཚོ་འདི་རྒྱལ་བ་རིན་པོ་ཆེ་གི་རྐང་སྤོལ་འགྲན་བསྡུར་གྱི་ཨ་ནི་འདིའི་རྩེད་འགྲན་སྐབས་ལ་ཨ་ནི་སྐུ་མགྲོན་གཙོ་བོ་དེ་སྲིད་ཟུར་མཆོག་རེད། སྲིད་ཟུར་པར་དེ་བཞག་ཡ་ཅིག་ཡོད་ཤག་ད་འདི་ལས་ཧང་སང་ཡ་ཅིག་ལ་སྲིད་ཟུར་པར་ད་ནམ་རྒྱུན་ནས་བཞག་གི་མ་རེད། ད་ཁོ་རང་ཚོ་ཧ་གོ་གི་རེད་བ། ག་ཅི་ནས་ལབ་ན་ད་ལྟ་འདི་སྤེན་པ་ཚེ་རིང་གི་ཨ་ནི་ག་ལབ་དགོས་རེད། རྒྱ་གར་གྱི་མ་སོང་ན་མོ་དི་གི་ད་ལྟ་གོ་དི་མོ་ཡི་ལ་གོ་དི་མི་ཌི་ཡ་ལབ་ཀྱི་འདུག་བ། མོ་དི་གི་པང་ཁ་སྒང་ལ་བསྡད་བསྡད་མཁན་གྱི་མི་ཌི་ཡ་དེ་ད་ལྟ་འདི་ཚོ་ང་ཚོ་ད་ལྟ་ཡོད་བསྡད་རྒྱུ་དེ་རེད་བ། ཚང་མ་སྤེན་པ་ཚེ་རིང་པང་ཁ་སྒང་ལ་བསྡད་བསྡད་ཡོད་རེད་ད། རེད་བ། གནས་ཚུལ་མཁོ་འདོན་བྱེད་བསྡད་མཁན་ང་ཚོ་གསར་འགྱུར་གྱི་དུས་ཚོད་གཅིག་ལ་གསར་འགྱུར་སྐད་གྲགས་ཆེན་པོ་ཡིན་ལབ་བསྡད་མཁན་དེ་ཚོ་ཚང་མ་སྤེན་པ་ཚེ་རིང་པང་ཁ་སྒང་ལ་བསྡད་བསྡད་ཡོད་རེད། སྤེན་པ་ཚེ་རིང་གི་མཛུབ་གུ་ག་པར་བཙུགས་བཙུགས་རེད་བསྡད་ཡོད་རེད། རེད་བ། སྤུ་གུ་འདྲ་བོ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་སྲིད་ཟུར་མཆོག་གིས་ སྲིད་ཟུར་མཆོག་སྐུ་མགྲོན་གཙོ་བོ་ལ་ཕེབས་རེད། པར་གཅིག་བླུགས་ཡོད་མ་རེད། པར་མེད་པ་ར་ཅིག་ཡིན་ན་ང་ཚོ་པར་དེ་འདྲས་ཡོད་ལབ་ནས་བཏང་ཡོད་རོ། ཁྱེད་རང་ཚོ་པར་རག་མེད་ན་ང་ཚོའི་པར་ཡོད་ལབ་ནས་དམིགས་བསལ་གྱི་ང་རང་གི་དེ་ངོ་དེབ་སྒང་ལ་སྦྱར་བཞག་ཡོད། དེ་ཡིན་དུས་ཙམ་པ་པར་ད་ག་ནས་ལེན་ལེན་ཡོད་རེད། ཡིན་ནའི་ལེན་ཡོད་མ་རེད། ད་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ཅིག་ལ་ག་རེ་རེད་ལབ་ན། རོ། འདི་ཚོ་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ག་རེ་རེད་ལབ་ན། ཏཱ་ལའི་བླ་མ་གི་ཨ་ནི་ཏཱ་ལའི་བླ་མ་སྐབས་ལབ་ཀྱི་རེད་བ། ད་ལྟ་སྐུ་མདུན་གྱི་མཚན་བྱང་གི་འོག་ལ་རྐང་སྤོལ་འགྲན་བསྡུར་འདི་གོ་སྒྲིག་བྱེད་མཁན་སུ་ཡིན་མིན་ཁོང་ཚོ་ཧ་གོ་མི་འདུག་དངོས་གནས་ཧ་གོ་མེད་ན། འདི་ས་གནས་གཞོན་ནུ་གི་གོ་སྒྲིག་བྱེད་རྒྱུ་འདི་ཁོང་ཚོའི་གི་མིང་འདི་ཁྱོན་ནས་རྒྱག་ཡོད་མ་རེད། འདི་ཡིན་དུས་ས་གནས་གཞོན་ནུ་གི་ཨ་ནི་ཁྱོད་རང་ཚོ་ཧ་མ་གོ་ན་ང་ཚོ་ཡིན་ལབ་ནས་ད་དོན་དག་རྡོག་རྡོག་ཁོང་ཚོ་ལ་ཡི་གེ་གཅིག་བཏང་ཡོད་རེད་ད། རེད་བ། ངོ་དེབ་སྒང་ལ་མཐོང་ཡ་ཡོད་རེད། ད་འདི་ག་སེམས་ཅན་སྤྱི་བཏང་གི་མང་གཙོ་ཀ་བ་གསུམ་འདི་ཧྲ་ཏག་ཏག་འགྲོ་ཡ་ལ་མང་གཙོ་ཀ་བ་བཞི་པ་འདི་དཔེ་གལ་ཆེན་པོ་ཡིན་ལབ་ནས་ང་ཚོ་གི་ད་སྤྱི་བཏང་གི་བཤད་སྲོལ་ཡོད་རེད་ད། དམངས་གཙོ་ལུང་པ་གཅིག་གི་ནང་ལོགས་ལ་རེད་བ། སྤྱི་བཏང་གི་མང་གཙོ་ཀ་བ་གསུམ་འདི། མང་གཙོ་ཀ་བ་བཞི་པ་འདི་གིས་མང་གཙོ་ཀ་བ་གསུམ་འདི་སྐྱོང་ཐུབ་ཀྱི་ཡོད་རེད་བ། འོ་འདི་ང་ཚོ་བཤད་སྲོལ་ཡོད་རེད་བ། ད་ང་ཚོ་མང་གཙོ་ཀ་བ་གསུམ་པ་བཞི་པ་ཚང་མ་འཐོར་ཚར་རྒྱུ་རྐྱང་རྐྱང་། ཁྲིམས་ཞིབ། ཁྲིམས་སྲོལ། ཁྲིམས་ཞིབ་པ་ནས་བྱས་ནས་རེད་བ། ཁྲིམས་ཁང་ནས་བྱས་ནས་རེད་བ། མི་ཌི་ཡ་བར་དུ་རེད་བ། ཨ་ནི་བཀའ་ཤག་གསུམ་འཐོར་ཚར་ད། དེ་འདྲ་རྡོག་རྡོག་རེད་བ། གོས་ཐུང་གཅིག་གི་ནང་ལོགས་ལ་རྐང་པ་བཅུག་འགྲོ་བསྡད་ད། དེ་འདྲ་བྱས་ནས་ང་ཚོ་མི་མང་ལ་མགོ་སྐོར་གཡོག་བསྡད་པ་ལས་རེད་བ་ཡ། བོད་པའི་གི་མིང་སྒང་ལ་པེ་ཤག་ཟ་བསྡད་རེད་ད། ད་ལྟ་འདི་ལ་ཡང་བསྐྱར་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ཅིག་ལ་ག་རེ་རེད་ལབ་ན་རེད་བ། ད་ལྟ་དེ་གནས་ཚུལ་མཁོ་འདོན་བྱེད་བསྡད་མཁན་གྱི་གསར་འགྱུར་གྱི་བརྒྱུད་ལམ་ཁག་དེ་ཚོ་ལ་ཇར་ནལ་ལི་ཛིམ་གྱི་ཀོ་ལི་ཕི་ཀེ་ཤན་ཅི་ཡང་ཡོད་མ་རེད། ཁོང་ཚོ་ལ་གནས་ཚད། གསར་འགྱུར་བཤད་ཡས་ཀྱི་རེད་བ། གསར་འགྱུར་མཁོ་འདོན་པ་གི་གནས་ཚད་ཡོད་ཁོ་རང་མ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་མཁོ་འདོན་བྱེད་ཡས་ཀྱི་གནས་ཚད་མེད་པ་དེ་འདྲ་རེད་པས། མ་རེད། རེད་བ། གཞོན་སྐྱེས་སྟོབས་ནག་འདི་ཡོད་རེད། བོད་སྐད་ཤེས་མཁན། བོད་ཡིག་ཤེས་མཁན་མི་འདུག་པས། ཨ་ཅག་རེ་ཐོན་སྐྱོ་དང་སྟོབས་ནག་འདི་ཡོད་རེད། ལས་ཀ་ཡོད་མ་རེད། ད་སྒང་ལ་བསྡད་བསྡད་མཁན། མི་གཞན་པའི་གི་པང་ཁ་སྒང་ལ་བསྡད་ནས་སྤུ་གུ་འདྲ་བོ་ཟ་བསྡད་མཁན། སོ་སོ་གི་རྐུབ་བཀྱག་ཅིག་གི་དོན་དག་རྐྱང་རྐྱང་མི་འདུག་པས། པེ་ཤག་ཏོག་ཙམ་གླ་ཕོགས་ཏོག་ཙམ་ཅིག་རག་ན་ཨ་ནི་གང་ག་རེ་བཤད་ལབ་ན་བཤད་བསྡད་མཁན། རྣམ་ཤེས་མེད་མཁན། སྤྱོད་པ་མེད་མཁན། འདི་འདྲ་རྐྱང་རྐྱང་ཅིག་ཚང་མར་ལབ་ཀྱི་མེད་ད། ཡིན་ནའི་འདི་འདྲ་མང་ཆེ་བ་དེ་འདི་འདྲ་ཆགས་བསྡད་ཡོད་རེད་ད། རེད་བ། ཀོ་ལི་ཕི་ཀེ་ཤན་མ་ཚང་རྒྱུ། དེ་འདྲ་རྐྱང་རྐྱང་གིས་བཤད་བསྡད་ཡོད་རེད་ད། བོད་སྐད་ཏོག་ཙམ་ཤེས་ཀྱི་ཡོད་མདོག་མདོག་བྱས་རེད་བ། འདི་ལས་ལྷག་ག་བོད་སྐད་ཤེས་མཁན་མང་པོ་ཡོད་རེད། རེད་བ། སོ་སོ་མ་འཇོན་ན་རྩིས་སྤྲད་འོར།